རྣམ་པ་ལྷན་རྒྱས་ཚང་མ་ལོ་ཨ་ནི་ཡང་བསྐྱར་སྒོ་ནས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན་རོ། ཨ་ནི་དགོངས་དག་ང་གཉིས་ཡུན་རིང་པོ་ཅིག་ཡང་བརྙན་ཐུང་བཟོ་ཡས་བྱུང་མ་སོང་། ཨ་ནི་ཏོག་ཙམ་ཅིག་བྲེལ་བ་ཡིན། བྲེལ་བ་ཆགས་སོང་། ཨ་ནི་ད་རིང་ང་གཉིས་བརྙན་ཐུང་འདི་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་ང་གཉིས་བར་དུ་ལ་དྲི་བ་དྲིས་ལན་འདྲ་བོ་ཅིག་ཡིན། ཨ་ནི་འོ་འདི་ཁ་སང་ང་གཉིས་ཀྱིས་ཨ་ནི་ཁྱེད་ཚོ་ལ་དྲི་བ་འདྲ་བོ་ཡོད་ན། ཨ་ནི་ཁྱེད་རང་ང་གཉིས་སྐོར་ལ་ཧ་གོ་འདོད། ཡང་ང་རང་གཉིས་ལ་དྲི་བ་བསྐུར་འདོད་འདྲ་བོ་ཡོད་པ་ཡིན་ན། ཨ་ནི་དྲི་བ་བསྐུར་ཡོད་ལབ་ནས་ཕལ་ཆེར་ཉི་མ་གཉིས་ཅིག་སྔོན་ནས་བླུགས་ར། ཉི་མ་གཉིས་སྔོན་ནས་བླུགས་ཡིན། ཨ་ནི་འོ་འདི་བརྙན་ཐུང་འདི་ང་གཉིས་ད་རིང་ཁྱེད་ཚོ་ལ་མར་སྟོན་ཡིན། ཨ་ནི་ཁྱེད་རང་གིས་ང་ཚོ་ལ་དྲི་བ་མང་པོ་ཞུས་བཏང་སོང་། ཨ་ནི་ད་དྲི་བ་ཚང་མ་ལན་རྒྱབ་ཐུབ་པ་བྱས་ཡིན་ར། གང་མང་མང་ཅིག་ད་དྲི་བ་གང་ཐུབ་ཐུབ་ཅིག་ཚང་མ་ཅིག་དྲི་བ་ལ་ལན་རྒྱབ་ཡིན། ཨ་ནི་ཚང་མ་ལོ་མཉེས་པོ་ཡོང་བ་དང་། ཨ་ནི་མུ་མཐུད་ནས་ལྟ་རོགས་གནང་། ཨ་ནི་མཐའ་མ་དེ་ལ་ང་རང་གཉིས་ཡང་ཨེ་ནའུན་སི་མེན་ཊི་ཤུགས་ཆེན་པོ་བྱས། ཨ་ཡོ། ཁྱབ་བསྒྲགས་ཤུགས་ཆེན་པོ་བྱས། ཁྱབ་བསྒྲགས་ཤུགས་ཆེན་པོ་བྱས། ཨ་ནི་ལྟ་རོགས་གནང་། ད་ངས་དྲི་བ་འདི་སྔོག་དགོས་ར། དང་པོ་ཨ་བུ་དྲི་བ་འདི་ལྟ་འོ་ར། དྲི་བ་དེ་ད་ལྟ་གི་ངས་ལྟ་གི་ཅི། དྲི་བ་དེ་ལྟ་གི་ལྟ་གི་ཅི་ལན་རྒྱག་གི་རྒྱག་གི་ཅི་ར་ཡིན། ལན་ཚང་མ་རྒྱབ་གི་རྒྱབ་གི་ཆོག་གི་དེ། ད་ངས་ནི་གང་ཐུབ་ཐུབ་རྒྱག་དགོས་ན། ཚང་མ་རྒྱག་མ་ཐུབ་ན་ནང་ནས་དེ་རྒྱག་ལྷག་རྒྱུ་རེད་ན་དགོངས་དག་ར། ད་ཁྱོན་བསྡོམས་ང་གཉིས་ལ་ག་ཚོད་རག་འདུག་ལབ་ན། ཨ་ནི་39་རེད་འདུག་ར། 39་དེ་ནི་ངས་ཚང་མ་དྲི་བ་རེད་བསམ་མི་འདུག་ཨ་ནི་དྲི་བ་གང་ཡིན་པ་བརྗེད་ར། ཨ་ནི་ང་ཚོས་ཁྱེད་རང་ཚོ་ལ་ལན་རྒྱག་ཆོག་ར། ད་ཡིན་ལགས་སོ། ད་ཨ་ནི་ཚང་མ་ལ་ཨམ་ཅོག་ཀྲོང་ཀྲོང་གནང་རོགས་གནང་། ང་གཉིས་དྲི་བ་སུས་བཏང་ཡིན་མིན་འདི་གི་འདི་གཅིག་གི་མིང་འདི་མར་ཐོན། ཨ་ནི་དེ་ལ་མཉམ་དུ་ཨ་ནི་ང་གཉིས་ལན་ཅིག་རྒྱབ་པ་ཡིན་ར། ཨ་ནི་ཚང་མ་ལོ་ཨ་ནི་མུ་མཐུད་ནས་ལྟ་ཨ། དྲི་བ་དང་པོ་འདི། དྲི་བ་འདི། དྲི་བ་དང་པོ་དེ་སུའི་རེད་འདུག་ལབ་ན། ཨ་ནི་བསྟན་འཛིན་ལྷ་མོ་ནས་རེད་ཤག་ར། བསྟན་འཛིན་ལྷ་མོ་གིས་དྲི་བ་ག་རེ་བསྐུར་འདུག་ལབ་ན། ད་དྲི་བ་ཁོ་ར་དཔེ་ཐེངས་མ་གསུམ་བསྐུར་ཤག་ཤག When you guys are getting married ར། ཨ་ནི་ད་དྲི་བ་འདི་ཨིན་ཇི་ཐོག་ནས་བསྐུར་འདུག་ཨ། ད་འོ་འདི་བོད་སྐད་ཐོག་ནས་ལབ་པ་ཡིན་ན། ཨ་ནི་ཁྱེད་རང་གཉིས་ཆང་ས་ག་དུས་རྒྱབ་པ་ཡིན་ཟེར་བ། ད་དེ་ཆང་ས་རྒྱག་ཁ་ཤས་འཆར་གཞི་ཡོད། ཨ་ནི་དེ་སྐབས་སུ་ནི་ངེད་གཉིས་ཆང་ས་གི་མགྲོན་ཆུང་དེ་བསྐུར་ལེ་ཚང་མ། ད་ང་གཉིས་ཆང་ས་མགྱོགས་པོ་རྒྱབ་པ་རེད་རོ། ཡིན་ནའི་མུ་མཐུད་བརྙན་ཐུང་ལྟ་དང་། ང་ཚོའི་བརྙན་ཐུང་ནི་ཧ་གོ་འགྲོ་ག་དུས་རྒྱབ་ཀྱི་ཡོད་མེད། འོ་འདི་རེད་ཤག་ར། དྲི་བ་དང་པོ་དེ། ཨ་ནི་དྲི་བ་གཉིས་པ་དེ། དྲི་བ་གཉིས་པ་དེ་ག་ལ་འདུག་ན། ཆང་ས་ག་དུས་རྒྱག་གི་ཡིན་ལབ་ཤག་ཨ་ནི་དེ་གི་ཁྱོད་གཉིས་རང་ཉིད་ལ་ཨ་ནི་བོད་ནང་ལ། ཆང་ས་ག་དུས་རྒྱག་ལབ་མ་ད། ཆང་ས་ག་དུས་རྒྱབ་ཡིན་ལབ། ཨ་ལ་ཆང་ས་ག་དུས་རྒྱབ་ཡིན་ལབ་ཤག་ཨ་ནི་ད་ལྟ་ད་ང་གཉིས་ཁ་ལ་ན་ན། ཁ་ལོ་ད་ཅིག་ཆང་ས་རྒྱབ་ཡིན་ན་ད་ཁ་ལོ་ད་ཚང་མ་གི་དཔེ་དེ་ཐུགས་ཅིག་ཅིག་བཤད་དེ་ཡོད་མ་རེད། ང་རང་གཉིས་ཡིན་དོ་ནང་དེ་བཤད་རྒྱུ་རེད། ཡིན་ནའང་ད་ལྟ་ད་བོད་ནང་ལ་སྤུན་ཀྱག་ཡི་ཕ་མ་ཡོད་ཡ་ལབ་ཤག་ར་ཡ། ཨ་ནི་ཕ་མ་ཡོད་ན་ནི་ཁོ་ཚོ་ཚང་མ་ལ་ཨ་ནི་རྒྱ་གར་ནང་སླེབས་ནས་ཕར་འགྲོ་ལྟ་ག་འགྲོ་མྱོང་ཡོད་ཡ་ལ། ཕར་འགྲོ་ཡ་ཅིག་རག་མ་སོང་། ང་རག་ཡོད་མ་རག་ཅིག་གཅིག་པ་རག་ནི། ཁྱོད་ནི་པ་ལན་ཁ་ཤས་ཤིག་འགྲོ་མ་རེད། འདི་ད་ཕ་ཡུལ་ནས་ཡར་མར་ས་མཚམས་ལ་འགྲོ་རེད་མ་གཏོགས་ཡིན་ནའི། ཨ་ལེ་ལ་ཕ་མ་ཁོ་ཐུག་མ་ལ། ཕ་མ་ད་ཐུག་རེད། ད་ཡིན་ནའི་ཡར་མར་ཕ་ཡུལ་ནང་ལོགས་རང་འགྲོ་ཡོད་མ་རེད། ཨ་ལེ་ལ། ད་ང་ཚོ་ང་གཉིས་གཉིས་ཆ་འགྲོ་རེད། ད་ཕ་མར་སླེབས་ཚར་བའི་རྗེས་ལ་ཕར་ཅིག་འགྲོ་ཡོད་མ་རེད་རོ། ཨ་ནི་ད་ལྟ་བར་དུ་ཅིག་འགྲོ་མྱོང་མེད། འོ་འདི་གང་འདི་དྲི་བ་བསྐུར་མཁན་འདི་མིང་ག་རེ་འདུག་ལབ་ན། རིག་འཛིན་ཆོས་སྒྲོན་ལགས། ཁྱེད་རང་གི་ལན་འོ་འདི་ཡིན། དགོངས་དག་མིང་དྲན་པ་ལས་དྲན་པ་ཅིག་ད་དྲི་བ་གསུམ་པ་འདི་ག་ཆགས་ཀྱི་འདུག་ལབ་ན། ཨ་ནི་བཟང་མོ་ཊི་བེ་ཊན་ལབ་ཞིག་འདུག་ར། བཟང་མོ་ཊི་བེ་ཊན་གྱིས་ག་རེ་དྲི་བ་བསྐུར་འདུག་ལབ་ན། ཨ་ནི་ང་ཁྱེད་རང་གཉིས་ཀྱི་ཨ་ནི་ལས་ཀ་སྐོར་ལ་ཏོག་ཙམ་ཧ་གོ་འདོད་འདུག་ཟེར་བ། ད་འཇམ་དབྱངས་ལགས་ཁྱོད་རང་ལབ་ད་ལས་ཀ། ད་ལས་ཀ་མི་དུ་སུ་མི་ད་དེ་གང་ནས་གཅིག་གཅིག་མ་འོག་ལ་ཡོང་མི་ཁ་ཤས་རེ་བ། མི་ཁ་ཤས་མི་མང་པོ་ཅིག་ཕལ་ཆེར་གཉིས་གསུམ་ཅིག་གི་ལས་ཀ་སྐོར་ལ་དྲི་བ་བསྐུར་བཞག་འོ་འདི་ཚང་མ་ལོ་ཨ་ནི་ལན་གཅིག་ལ་ཡིན་ཟེར་ར། ང་ཚོ་ལས་ཀ་སྐོར་ལ་དྲི་བ་བསྐུར་མཁན་མང་པོ་འདུག་ད་ད་ལྟ་ལས་ཀ་ད་ལྟ་ང་གར་ང་རང་ཚོ་ན་ད་ལྟ་ལས་ཀ་ག་རེ་ཅིག་ཡོད་ལབ་ན། ཨ་ནི་ཁྱབ་བསྒྲགས་དེ་བྱས་ནས་ང་ཚོ་ཨིན་ཇི་སྐད་རྒྱག་ན་ཨ་ནི་account managing ལབ་ད། Advertising account managing ལབ་ད། འོ་དེ་ནི་གང་ལ་ནི་ལས་ཀ་ཅིག་ཡོད་རེད། ད་ཡིན་ན་མི་མང་པོ་ཁྱབ་བསྒྲགས་ལབ་ཞིག་ནི་ཨིན་ཇི་མི་ནི་ཁ་ལག་ཅིག་ཁྱབ་བསྒྲགས་རེད། དེ་ནི་ཞིག་དེ་གི་ད་དེ་ནི་ནི་མ་རེད། ད་ཡིན་ན། ད་ང་ཚོ་ནམ་རྒྱུན་རེད། གུ་གལ་ནང་ལོགས་ཁྱབ་བསྒྲགས་མཐོང་གི་འདུག་ཨ། ད་ཁྱབ་བསྒྲགས་ཡུ་ཊུབ་ནང་ཁྱབ་བསྒྲགས་མཐོང་གི་འདུག་ཨ། ད་དེ་ཚོ་ཁྱབ་བསྒྲགས་ཡང་ཁྱབ་བསྒྲགས་ནི་ཚོང་རྒྱག་མཁན་ཚོ་གི་ག་འདྲས་རྒྱབ་དགོས། ཁྱབ་བསྒྲགས་ག་འདྲས་ཁོ་རང་གི་ཚོང་གི་ཅ་ལག་གི་ཁྱབ་བསྒྲགས་ག་འདྲས་བྱེད་སྟོན་དགོས་རེད། ད་དེ་འདྲའི་སྒང་ལ་ཁོ་གཉིས་ཨ་ནི་ཁོ་རང་ད་ཁོ་ཚོས་ཀྱི་སེ་ལར་ལབ་ཡ་ར་ཨིན་ཇི་ཐོག་ནས་དེ་ཚོ་མཉམ་དུ་འབྲེལ་བ་བྱས་ནས་ལས་བྱེད་དགོས་ར། འོ་དེ་འདྲ་རེད། འོ་འདི་རེད། ཨ་ནི་སྐད་ལས་བྱེད་འབྲེལ་བ་བྱོས་ར། ཨིན་ཇི་དང་རྒྱ་ཡིག་ཐོག་ནས་ར་ད། ཨེ་རང་། ཨ་ལེ་འོ་ང་ད་ལན་རྒྱག་ཐུབ་པ་དེ། ཨ་ནི་ ཁེ་ན་ར་ཅིག་ཀམ་པ་ནི་ཅིག་ཡོད་རེད། CGI ལབ་ཅིག་འོ་འདི་ནང་ལོགས་ལ་ལས་ཀ་བྱེད་ཀྱི་ཡོད་ར། འོ་འདི་ནང་ལོགས་ང་བི་ཛི་ནེ་སི་ཨེ་ན་ལིསི་ཊི་ཡིན། ང་ཞུ་ཞུ་ལས་ཀ་སྐོར་ལ་ཞུ་ཤེས་ཡོད་མ། ང་ར་ལས་ཁུངས་ཁོ་རང་ལ་ཡང་ཕོ་ལི་སི་ཡོད་རེད་ཡོད། དེ་འདྲའི་མང་པོ་དེ་བྱས་ཡོད་མ་ད་ཌིས་ཀི་ལོ་སི་བྱས་ཡོད་མ་རེད། འོ་འདི་གི་ང་ལ་ཡ་དེ་འདི་གཅིག་པུ་འགྲོ་ཅིང་ལས་ཀ་བྱས་འགྲོ་དེ་འོ་འདི་ཡིན། ཨ་ནི་འོ་འདི་ཚར་བ་བྱས་ར། ཨ་ནི། བསྟན་འཛིན་མཚོ་སྐྱིད་ཀྱི་རེད་ཤག་ར། ད་དྲི་བ་གཉིས་པ་གསུམ་པ་བཞི་པ་ཙམ་ཡིན་བསམ་སོང་ར། བསྟན་འཛིན་མཚོ་སྐྱིད་ཀྱི་most unforgettable day of your life། ཁྱེད་རང་གི་མི་ཚེ་ནང་ལོགས་ལ་ད། དུས་ཚོད་དྲན་པ་ཅིག་མ་བརྗེད་ཅིག་ག་དུས་བྱུང་སོང་ད། ཨ་བོ་ཁྱོད་ལ་ཡོད། ང་ཡོད། ང་ག་དུས་ན་དྲན་པ་བརྗེད་དཔེ་ད་དྲན་པ་མ་བརྗེད་ཅིག་ཡོད། དེ་ང་ལོ་6་སྐབས་སུ་རེད། ང་ལོ་6་སྐབས་སུ། ཨ་ནི་ངའི་ཨ་མ་གྲོངས་རེད། འོ་དེ། འོ་དེ་ནི་ད་ལོ་6་བྱས་ནས་ད་ལྟ་ན་གི་འདུག་སེམས་ནང་དེ། ག་ན་ཞིག་འགྲོ་ད་ཡིན་མིན་ད་ནི་མི། ག་ན་རེ་ཅིག་འདུག་ད་ལྟ་ཡ་པི་ད་མིག་ལམ་ན་ཤར་བསྡད་འདུག་ར་ཡ། ད་དེ་ས་ཆ་གོ་བ་མི་འགྲོ་ས་ཆ་གོ་བ་ན་གོ་བ་འགྲོ་ན་ར་ཡ། ད་ནི་དེ་སེམས་ནང་ག་དུས་ཡིན་ན་བསྡད་བསྡད་འདུག་ར་ཡ། འོ་དེ་ངའི་མི་ཚེ་ནང་ནས། ག་ཧྲི་མི་ཅིག་ང་ལ་ཁྱོད་མི་ཚེ་ནང་ལ་དྲན་པ་བརྗེད་མ་མྱོང་ཁ་ཞིག་དེ་འདྲ་ཆུ་ཚོད་ད་མོ་མེན་ལ་ད་ཧོ་དེ་དེ་འདྲ་ཞིག་ཡོད་ལབ་ན་ང་ད་ག་རང་ཡིན། ངའི་ཧ་ཅི་ཕལ་ཆེར་ད་ངས་ཨེ་འདྲ་བསམ་བློ་བཏང་ར་ནི། ཉིས་སྟོང་ག་ཚོད་རེད། ང་འཛིན་གྲྭ་11་རེད། ཕལ་ཆེར་ང་འཛིན་གྲྭ་11་སྐབས་སུ་ངའི་སྤོ་ལགས་གྲོངས་དུས་སམ། ད་འོ་འདི་འགྲོ་འོ་འདི་འགྲོ་ཅིག་ཆགས་དེ་ད་ང་ལ་ཨན་ཕོར་གེ་ཊེ་བལ་ཅིག་ཡོད་ར། ད་དེ་དུས་སོ་སོ་སོ་སེན་ཊར་ཤོག་འགྲོ་སྟེ། ད་འོ་འདི་འགྲོ་རྗེས་འོ་འདི་དུས་ཚོད་འགྲོ་རྗེས་ལ་འོ་འདི་ད་ང་ལ་ཨན་ཕོར་གེ་ཊེ་བལ་ཌེ་འགྲོ་རེད། ད་ངའི་སྤོ་བོ་སྤོ་བོ་རེད་ནས་ད་ང་ཚོའི་ཡ་མ་འགྲོ་སྟངས་བྱས་ན་ངའི་སྤོ་བོ་མ་རེད། དེ་ལས་ཁོང་ལ་ད་སྤོ་བོ་རང་ལབ་ཀྱི་ཡོད། འོ་འདི་ད་ཁོང་གྲོངས་དུས་ཙམ་པ་ད་འོ་འདི་ཨན་ཕོར་གེ་ཊེ་བལ་ཌེ་འགྲོ་རྗེས་རེད་ང་ལ་རོ། དེ་དངོས་གནས་རེད་ཟེར་མོ་ཨེ་བརྩེ་བ་ཡོད་སྤོ་བོ་ལ། ཨ་ནི། དེ་དྲི་བ་རེད་ད། ཨ་ནི་འོ་དྲི་བ་ད་དེ་འདི་སུ་རེད་འདུག་ལབ་ན་ཨ་ནི་འཇམ་དབྱངས་ཀྱི་གྲོགས་པོ་རེད། ཆོས་སྒོ་ལགས། ཆོས་སྒོ་ལགས་ཡི་ག་རེ་ལབ་ཡི་འདུག་ལབ་ན་ཨ་ནི་འཇམ་དབྱངས་ཁྱོད་རང་དྲན་པ་གསོ་ཡི་འདུག་ངས་ཁྱོད་རང་ལ་སློབ་གྲྭ་ལ་ཡོད་དུས་ཙམ་པ་ངས་ཁྱོད་རང་ལ་པི་རེང་བྱས་སོང་ཨ། ལེབ་ཊོབ་གསར་པ་ག་ཅིག་ཅིག་པི་རེང་བྱས་སོང་། དྲན་པ་གསོ་ཡི་འདུག་ཨེ་ལ། ཁྱོད་ཀྱི་དགོངས་དག་ད་དེ་དྲན་པ་གསོ་མི་འདུག་རང་ང་གཞན་དག་རྫུན་མ་བཤད་ནས་ཡི་གེ་སྤྲད་ད་ད་ཐེངས་ང་ཡ་ཡག་པོ་དྲན་གྱི་འདུག་དགོངས་དག་སྦྱིན་བདག་རྫུན་མ་བཤད་འདུག་ནི། འདི་རྗེས་ལ་བསྟན་འཛིན་ཆོས་སྐྱིད་རེད་ཤག་ར། བསྟན་འཛིན་ཆོས་སྐྱིད་ག་ལབ་འདུག་ལབ་ན་how to maintain the relationship for such a long time ལབ་ཤག་ར། ད་དུས་ཚོད་དེ་འདྲའི་ཡུན་རིང་པོ་ལ་ད་ང་རང་གཉིས་ཀྱི་འབྲེལ་བ་བརྗོད་ར་འདི་ག་འདྲ་བཞག་ཐུབ་སོང་ལབ་བརྗོད་ར། འོ་འདི་དྲི་བ་འདི་རེད་ཤག་ད་ཨ་ཕོ་ཁྱོད་རང་ལན་རྒྱབ། ད་ང་གཉིས་གཅིག་པ་འགྲོ་རེད་ད་ང་རང་ད་ངས་ག་དུས་ན་ག་རེ་ག་རེ་ཚོར་གི་འདུག་ལབ་ན། ཨ་ནི་ད་འབྲེལ་ང་ཚོ་རི་ལེ་ཤིན་ཤིབ་ལ་ད་དེ་རིང་པོ་འགྲོ་མ་འགྲོ་ལ་དང་ནི་ཁྱོ་ག་སྐྱེ་དམན་གཉིས་ནི་རྒྱུན་རིང་པོ་བསྡད་ཐུབ་མ་ཐུབ་ལ་ཞིག་དང་། ཨ་ནི་ངས་དང་ཤོས་དེ་ག་རེ་གལ་ཆེན་པོ་མཐོང་གི་འདུག་ན་ཕན་ཚུན་ལ་ཡིད་ཆེས་ལ་ཞིག་དང་དེ་གལ་ཆེན་པོ་མཐོང་གི་འདུག་ར་ཡ། ཨ་ནི་གཉིས་པ་དེ་ག་རེ་མཐོང་གི་འདུག་ན་ཕན་ཚུན་ཁ་ཞིག་ལྟ་བ་དེ་མཐུན་དགོས་ར། མཐུན་ཡ་དེ་དཔེ་གལ་ཆེན་པོ་དེ་ལྟ་བ་མཐུན་ཡ་དེ་གལ་ཆེན་པོ་རེད་ར། ལྟ་བ་མཐུན་མ་མཐུན་ན་ཡང་མིན་ན་གཅིག་སེ་ཀི་རི་ཕའི་བྱེད་ཐུབ་མཁན་ཅིག་དགོས་འདུག་ད་གཉིས་ཆ་རང་འདི་འདྲས་ཅིག་ང་ཡིན་ང་ཡིན་ལབ་ན་ད་ཡོང་ཡ་མི་འདུག་ར། གཅིག་ཤར་ལ་འགྲོ་དགོས་ལབ་ན་གཅིག་ནུབ་ལ་འགྲོ་དགོས་ལབ་ན་དཔེ་ཐུག་གོ་ད་དེ་འགའ་འགྲོ་ད་ཡོང་ཐུབ་ཡ་མི་འདུག་དེ་གསུམ་པ་དེ་ནི་ག་ལབ་ད། ག་དུས་ཡིན་ན་ཕན་ཚུན་ལ་ཨན་ཌར་སི་ཊེན་ཌིང་ལབ་ཡོད་ད། མུ་ཅུ་ཨལ་ཨན་ཌར་སི་ཊེན་ཌིང་། འོ་དེ་ད་དཔེ་གལ་ཆེན་པོ་རེད་ཤག་ར། འོ་འདི་བསྟན་འཛིན་ཆོས་སྐྱིད་ལ་ཆོས་སྐྱིད་རེད་ད། ཆོས་འཛོམས་རེད། ཆོས་དབྱིངས་འགྲོ་ཞུ་བ། ཆོས་དབྱིངས་རེད། འོ་བསྟན་འཛིན་ཆོས་དབྱིངས་དང་གཅིག་པ་གཅིག་རྐྱང་ཨ་ནི་ཚེ་རིང་བླ་མ་ཁོ་རང་གཉིས་ཆ་གི་དྲི་བ་འདི་རང་རེད་ཤག་ང་ཚོའི་ལན་ཡོང་འདི་རུ་ཡིན་ཡ། ཚེ་རིང་བླ་མ་ཡི་དྲི་བ་གཅིག་པ་གཅིག་རྐྱང་བཀོད་ཤག་ར། ཨ་ནི། གྲུ་སྐལ་ཚང་གིས་ང་གཉིས་ལ་ག་ལབ་ལབ་ན་most funniest and my favorite Tibetan YouTubers ཐུགས་རྗེ་གནང་གྲུ་སྐལ་ཚང་ལགས། ཨ་ནི། དོན་གྲུབ་བཀྲ་ཤིས་ཀྱིས་ང་གཉིས་ལ་དྲི་བ་ག་རེ་འདུག་ལབ་ན་what makes you happy as a couple ཨ་ནི་ཁྱེད་རང་གཉིས་ད་ཡ་མ་བཟའ་ཚང་ཅིག་ཡིན་ཙང་ག་བཟའ་ཚང་ཡིན་པའི་ག་རེ་གིས་ད། སྐྱིད་པོ་ག་རེ་འདུག་ད་བཟའ་ཚང་ཡིན་པའི། ད་བཟའ་ཚང་ཡིན་པའི་སྐྱིད་པོ་ག་རེ་འདུག་དེ་རང་ཡིན་ལ་ད། ད་ཨེ་འདྲ་ར་what makes you happy ག་རེ་ཡིན་ད་ཁྱོད་རང་ཧེ་པི་བཟོ་འདུག as a couples ད་དེ་ན་ག་དུས་ན་སྐྱིད་པོ་ག་རེ་བསྡད་ཀྱི་འདུག་ག་རེ་སྐྱིད་པོ་བཟོ་འདུག་ད་དེ་ན་ནི། ད་ག་རེ་གིས་ཁྱོད་རང་སྐྱིད་པོ་ཚོར་སྐྱིད་པོ་འདུག as a couple. As a couple རེད། ཨ་ནི་ད་མི་སུ་ཡིན་ན་ད། མི་སི་ལོང་ལི་གཅིག་གཉིས་ཐུག་མ་ར་ཡ། མི་སིས་ལོང་ལི་དང་མི་སི་ཊར་ལོང་ལི་གཅིག་གཉིས་ཐུག་མ་ར་ཡ། ཨ་ནི་སོ་སོ་ཀ་པལ་སི་མཉམ་དུ་ཡོད་ན་ནི་ཁ་ཅིག་རེད་ཁྱོད་ལ། གཞན་པ་ཁྱོད་རང་གི་འགྲམ་ལ་མི་གཅིག་ཡོད་ར་ཡ། ད་འོ་འདི་རེད་ད་ང་། ན་ན་རེད། སྐྱིད་ཡོད་ན་རེད། སྐྱིད་ཡོད་སྐབས་སུ་མཉམ་དུ། སྡུག་པོ་ཡོད་ན་མཉམ་དུ། མཉམ་དུ་ཡར་སྡུག་པོ་ན་མཉམ་དུ་ཁུར་རེས་བྱས་ཡོད་རེད། ཨ་ནི་ཕ་ཤི་ས་གི་ ཁྱེད་རང་ལ་དེ་ཅིག་མ་འགྲིག་ཡ་ཅིག་ཨ་ནི་ཕ་ཤི་ས་གི་དེ་འགྲིག་ད་ནི་ཕ་ཤི་ས་གི་མི་དེ་གི་ཡང་ཁྱེད་རང་ཡར་འཐེན་ཡ་ཡོད་རེད། ཨ་ནི་རང་དེ་ཅིག་རང་དེ་རོགས་པ་དེ་ཅིག་འགྲིག་མིན་ན་ཡང་ཡར་འཐེན་ཡ་འདྲ་ཡོད་རེད། ད་གཙོ་བོ་འོན་དེ་འགྲོ་རེད། ད་ང་གཉིས་ཁ་ལོ་ད། ང་ལ་ང་ར་བསམ་པ་ལ་ང་ག་རེ་བྱུང་ན་གཞན་ཡོད་བསམ་མེད་ཅིག་ཡོད་ར། ད་གཞན་བསམ་པ་ཡིན་ན་ང་ཡོད་བསམ་མེད། ད་ང་རང་གཉིས་ཕན་ཚུན་འགྲོ་ཅིག་ཡོད་ར། སོ་སོ་ཅིག་ཡོད་བསམ་མེད། ད་ང་གཉིས་ང་རང་གཉིས་དེ་འདྲའི་ཁ་ཆེ་ནས་དཔེ་ཆ་བོ་ལ་ན་ཕ་མ་ནི་བོད་ལ་ཡོད་ར། ཕ་མ་བོད་ལ་ཡོད་དུས་བསམ་པ་ཐག་རིང་པོ་རེད། སྐད་ཆ་ཡང་མ་བྱུང་ཁུར་དེ་ལ་ཡིན་ནའི་ཅིག་བྱུང་བ་ཡིན་ན་ཅིག་དེ་བྱེད་པ་ཡིན་ན། ཉེ་འཁོར་ལ་སྤུན་ཀྱག་དང་སོ་སོ་རང་ཉིད་དང་ད་ང་ཚོ་ལ་གྲོགས་པོ་གྲོགས་མོ་ཚོ་དཔེ་གལ་ཆེན་པོ་ར། ད་དེ་འདུག་མ་འདུག་དམིགས་བསལ་ཡོད་མ་ར། ད་འོན་དེ་གི་སོ་སོ་ཕ་ཚོ་དཔེ་ཉེ་བོ་ཆགས་ཡ་ཅིག་ཡོད། འོན་དེ་རེད་ར། འོན་དེ་གཙོ་བོ་འགྲོ་རེད་ཤག་ད་ཁྱེད་རང་གི་ལ་ལན། ཨ་ནི་འོན་དེ་དོན་གྲུབ་བཀྲ་ཤིས་ཀྱི་དྲི་བ་དེ་བྱས་ར། ཨ་ནི་བསྟན་འཛིན་ཚེ་ལགས་ཀྱི་བསྟན་འཛིན་ཚེ་ལགས་ཀྱི་དྲི་བ་ག་རེ་བསྐུར་འདུག་ལབ་ན། འཇམ་དབྱངས་ལགས། What job you are doing ར། འོན་དེ་ང་ནི་བསྟན་འཛིན་ཚེ་ལགས་ང་གཉིས་ལན་སྔོན་ནས་བརྒྱབ་ཚར་བ་བྱས་ར། ཨ་ནི། How you both met at the first? ང་གཉིས་དང་པོ་འདི་ག་འདྲས་སེ་ཐུག་རེད་ད་ང་གཉིས། ད་ང་གཉིས་དང་པོ་ཐུག་ཡ་དེ་སློབ་གྲྭ་དེ་མཐོ་རིམ་སློབ་གྲྭ་འགྲོ་སྐབས་སུ་མོ་མཐོ་རིམ་སློབ་གྲྭ་ག་སློབ་གྲྭ་ལ་ཆ་ག་ཡོང་སྐབས་སུ་ནི། ང་དེ་སྐབས་སུ་དེ་དེ་རེད་ཕེ་ཕ་དེ་དེ་རེད། ད་ནི་དེ་སྤུ་གུ་གསར་པ་སླེབས་ཀྱི་ད་ཉིན་གྱི་གསར་པ་དེ་ཚོ་ལ་ཡང་དེ་ཅིག་མཚམས་མཚམས་རོགས་པ་བྱེད་དུ་ན་སོང་། འོ་དེ་འདུག་ཅིག་ང་གཉིས་ཐུག་རྒྱུ་རེད། དེའི་དུས་ཚོད་སྐབས་སུ་ང་གཉིས་ཐུག་རྒྱུ་རེད། འོ་འདུག་ཅིག་ཐུག་རེད་ད། གནམ་ནི་ཟ་མ་རེད་ད། ཡིན་ཙང་ཙང་། ཨ་ཡ། ཨ་ནི་སྤེན་པ་བསྟན་འཛིན་ལགས་ཀྱིས་ང་གཉིས་ལ་ཨ་ནི་ཡང་འཕྲིན་ཡིག་སྙིང་རྗེ་མོ་ཅིག་བྲིས་ཤག་འཇམ་དབྱངས་བསོད་ནམས་ལགས། ཨ་ནི་ང་ཁྱེད་རང་གཉིས་ང་རང་གཉིས་ང་ར་གི་ཨ་ནི་དམིགས་བསལ་ངའི་སྐྱེ་དམན་གྱི་ཨ་ནི་བིག་ཕེན་རེད། ཨ་ནི་ཁྱེད་རང་གཉིས་བརྙན་ཐུང་མཇུག་མ་དེ་སྒུག་བསྡད་ཡོད། ཨ་ནི་ཁྱེད་རང་གཉིས་ཨ་ནི་བྱ་བ་ལམ་འགྲོ་ཡོང་བ་ཤོག་ཐུགས་རྗེ་ཆེ། པད་མ་བསྟན་འཛིན་ལགས་ཐུགས་རྗེ་ཆེ་གནང་། ཨ་ནི་དེ་རྗེས་ལ། རུ་ཏུ་རཱཇ་རཱའི་ལབ་ཞིག་འདུག་ར། རུ་ཏུ་རཱཇ་རཱའི་གིས་ག་རེ་དྲི་བ་བསྐུར་འདུག་ལབ་ན། ཨ་ནི། I wanna know currently where you live and which job are you doing ལབ་ཞིག་ད། ཨ་ནི་བསྡད་ས་དེ་སྦེང་ལོར་བྱས། སྦེང་ལོར་གྱི་སར་ཇཱ་པུར་མེན་རོཌ་བྱས། ད་ང་རང་གཉིས་སྦེང་ལོར་ལ་བསྡད་ར། ཨ་ནི་ལས་ཀ་དེ་ད་ལྟ་སྒང་ལ་འགྲེལ་བཤད་བརྒྱབ་ཚར་བ་ལས་ཁུངས་ནང་ལོགས་ལ་ལས་ཀ་བྱེད་ཀྱི་ཡོད་ཉེ་ཆར། ཨ་ནི། Where you guys are staying in Bangalore? So ང་ཚོ་འོན་ཏེ་བསྟན་འཛིན་ཡོན་ཏན་གྱིས་དྲི་བ་བསྐུར་ཤག་བསྟན་འཛིན་ཡོན་ཏན་ལགས། གལ་སྲིད་ཁྱེད་རང་སྦེང་ལོར་ཡོད་པ་ཡིན་ན་ང་ཚོ་སྦེང་ལོར་གྱི་སར་ཇཱ་པུར་མེན་རོཌ་ཨ་ནི་ཝི་པྲོ་ལས་ཁུངས་ཡོད་ར། ཝི་པྲོ་ལས་ཁུངས་ཀྱི་ཡས་སྒང་དེ་ལ་ང་ཚོ་ནང་ཡོད། ཁྱོད་རང་ཇ་འཐུང་ག་ཕེབས་ཤོག་ཝི་པྲོ་གེཊ་ལ་དེ་ཤོག་ད་དེ་ང་ཚོ་ཇ་འཐུང་ག་འགྲོ། ང་ནི་ཅའི་པོན་ལ་ཡག་པོ་འགྲོ་གི་ཡོད་ད། ཨོ་ཁེ། ཅའི་པོན་ང་ནི་པོན་མང་པོ་སྤྲད་གི། མཚམས་མཚམས་ཇ་ཧྥི་རི་སྤྲད་གི། ད་ང་གཉིས་ཇ་ཧྥི་རི་དེ་ཕྱེད་ཀ་དེ་རང་སྤྲད་གི། ཉི་མ་གཅིག་ལ་ཇ་གཅིག་གཅིག་ཧྥི་རི་ཡོད་ཅའི་པོན་གི། ཨོ་དེ་ཤོག་ད་ཁྱེད་ལ་གའུ་ནི་མི་ཆེ་དེ་རང་སྤྲད་གོ། ཨ་ནི་སྒྲོལ་མ་སྒྲོལ་མ་སངས་རྒྱས་ཀྱི་དྲི་བ་ཅིག་འདུག་ར། སྒྲོལ་མ་སངས་རྒྱས་ཀྱིས། Planning to go abroad? ཕྱི་རྒྱལ་ལ་འགྲོ་བའི་དམིགས་ཡུལ་ཡོད་པས་ད། དམིགས་ཡུལ་ལབ་ན་ད་འཆར་གཞི་ཡོད་པས། No. ཨ་ནི་དེའི་རྗེས་ལ་ཀུན་བཟང་བླ་མ་གི་དྲི་བ་རེད་ཤག་ར། What you guys do for living ར། We do work for living. ང་གཉིས་གཉིས་ཆ་ལས་ཁུངས་ནང་ལོགས་ལ་ལས་ཀ་བྱེད་ཀྱི་ཡོད། ང་གཉིས་ལི་ཝིང་གཙོ་བོ་དེ་ལས་ཀ་རང་བྱེད་ཀྱི་ཡོད་རེད་གཉིས་ཆ། ང་ཞོར་ལ་ང་ཚོ་ཡུ་ཊུབ་ཅིག་འགོ་བཙུགས་པ་ཡིན། ཅིག་དང་རྩེད་མོ་བྱེད་ཀྱི་བྱེད་ཀྱི་བྱེད། ཨ་ནི་དེའི་རྗེས་ལ། བསྟན་འཛིན་བསྟན་འཛིན་ད་ཕལ་ཆེར་བསྟན་འཛིན་བློ་བཟང་ཡིན་བསམ་སོང་། ང་ནོར་མེད་ན་རེད་བ། ཨ་ནི་བསྟན་འཛིན་བློ་བཟང་ལ་དྲི་བ་དེ་ག་རེ་འདུག་ལབ་ན། དང་པོ་དེ་ལ་ཁྱེད་རང་གིས་ང་གཉིས་ལ་ཨ་ནི་མེ་སེཇ་སྙིང་རྗེ་མོ་བཞག་ཤག་ཐུགས་རྗེ་ཆེ་གནང་བློ་བཟང་། ཨ་ནི་ད་ང་གཉིས་ལ་དྲི་བ་ག་རེ་འདུག་ལབ་ན། I want to know how you guys deal with a problem, especially in the relationship. ད་ང་གཉིས་ཀྱི་བར་ལ་རྙོག་དྲ་འདྲ་བྱུང་དུས་ཙམ་པ་ཨ་ནི་ག་འདྲས་བྱས་ནས་འདི་བྱེད་ཀྱི་ཡོད་ས། ཌིལ་ག་འདྲས་འདྲ་བྱེད་ཀྱི་ཡོད། ད་ག་འདྲས་ཅིག་སེལ་ཐབས་བྱེད་ཀྱི་ཡོད་དཀའ་ངལ་ཚོ། ད་སེལ་ཐབས་ཡག་ཤོས་དེ་ག་རེ་བྱས་རེད། ནི་དགོངས་དག་ལ་གཅིག་པ་བྱས་ནི། སོ་སོ་ནོར་འཁྲུལ་ན་སོ་སོ་ངོས་ལེན་བྱས་བྱས་ནི། མཇུག་མ་མགོ་ནས། ཨ་ནི་ད་རྗེས་མ་དེ་ག་ཧྲི་དེ་ད་འདྲ་དེ་གནས་སྟངས་ད་དེ་འདྲ་འདྲ་བྱུང་གི་ཡོད་ན་རྗེས་མ་དེ་མ་བྱུང་བ་ལ་ག་རེ་འདྲ་བྱེད་དགོས་འདུག་མི་སོ་སོའི་ངོས་ནས་ག་རེ་བྱེད་དགོས་འདུག་བྱེད་དགོས་འདུག་འོ་འདུག་བྱས་ན་ཅི་ཅིག་ཊ་སི་མེད་འགྲོ། ཊ་སི་མེད་འགྲོ་འགྲོ། ང་ནམ་རྒྱུན་འདུག་བྱེད་ཀྱི་ཡོད། ཨེ་འགྲོ་རེད། ད་ང་གཉིས་ དྲང་པོ་བཤད་ན་དཀའ་ངལ་ཤུགས་ཆེན་པོ་འདྲ་བོ་དང་རྩེ་ཤུགས་ཆེན་པོ་འདི་ད་རྒྱག་མྱོང་མེད། ཆུང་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 སྤུ་གུ་འདྲ་བོ་ད་རྒྱག་མྱོང་ཡོད། མང་པོ་རྒྱག་མྱོང་ཡོད། དེ་ད་མ་ཤོད་རང་ཤོད་རེད་ཤག་མཉམ་དེ་སྐབས་སུ་ཚིག་ཆུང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 ་མ་ཤོད་ད་གོ་བ། ཆུང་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 འདྲ་བོ་ད་ང་གཉིས་ཤོར་གྱི་རེད་ར། ཡིན་ནའི་ད་ང་དེ་ཌིལ་བྱས་ལབ་ན་ག་ལ་བ་རེད། ད་ཕན་ཚུན་ཡང་རྩེ་ད་བྱུང་གི་རེད། དེ་ལ་ཡིན་ནའི་མཐའ་མ་དེ་ལ་གཉིས་ཆ་བརྩེ་བ་ཡོད་ར། དྲང་པོ་བཤད་ན་ད་འོ་འདི་གི་ད་ག་རེ་སླེབས་ཀྱི་མ་རེད་ལབ་ན་ག་ལ་བ་ད་ཕར་ཕྱོགས་དེ་ལ་ཅིག་ཕོག་པས་ད་དེ་འདྲས་བསམ་གི་མ་རེད། ད་སྐབས་སུ་རིང་ག་ལ་གལ་སྲིད་གཉིས་ཆ་རྩེ་ཤོར་བ་ན་གཉིས་ཆ་ཚ་བོ་ཚ་བོ་རེ་རྩེ་ཅིག་བརྒྱབ་ཡོད་རེད། ཡིན་ནའི་ད་ཏིས་དུས་ཚོད་ཏིས་རིང་ག་ལ་ཡང་ཕར་དགོངས་དག་ད་ཚུར་དགོངས་དག་ཡང་བཅུག་ནས་རང་འཇགས་ཆགས་འགྲོ་ཡ་དེ་ཕན་ཚུན་བར་དུ་ལ་བརྩེ་བ་དེ་ཡོད་ཙང་ནི་ངས་ད་དཀའ་ངལ་དེ་འདྲ་ཤུགས་ཆེན་པོ་སླེབས་ཀྱི་རེད་བསམ་གི་མི་འདུག་ར། ད་བརྩེ་བ་འགྲོ་དེ་གཙོ་བོ་རེད་ར། ཨིན་འགྲོ་དེ་གཙོ་བོ་རེད། འོ་འདི་རེད་ཤག་བློ་བཟང་ཁྱོད་རང་ལ་ལན་འགྲོ་དེ། ཨ་ནི་བསྟན་འཛིན་མཚོ་སྐྱིད་ཀྱི་དྲི་བ་ག་རེ་འདུག་ལབ་ན། What is your weirdest moment? ཨོ་ཡ་ད། ད་ཁྱད་མཚར་པོ་འགྲོ་ཆུ་ཁྱད་མཚར་པོ་མ་འདུག་ག་ལ་བདེ་བོ་མ་བྱུང་ཀྱོག་གི་དུས་ཚོད་འགྲོ་ཆུ། ད་ང་ཆུང་ཆུང་སྐབས་སུ་ཐ་མ་གཅིག་ཡོད། ལ་ད། ཨ་ནི་ང་ཚོ་ཕ་གི་དེ་ངི་ལ་ཤ། ལ་ད། དེ་ཕ་གི་སློབ་གྲྭ་ནང་ན་ནི་བུ་མོ་མཛེས་མ་འདྲ་མང་པོ་ཡོད་རེད་དེ། ཨ་ཁོ་འོ་འདི་ལ་བས་ཡིན་ས་ར་ང་ལ་ཤ་ག་འགྲོ། མཛེས་མ་དེ་སུ་འདུག་ཅི་ཉི་མ་གཅིག་ཁོ་ཚོ་སྤང་རིང་འདུག་ཅི་ཕ་ལེགས་འདུག་ཨ་ཡ། ཨ་ནི་ངའི་ཁར་ཅིག་ན་ན་དེ་ག་ཚོད་ལྕགས་རྟ་ཡོད། ཨ་ནི་ལྕགས་རྟ་ལབ་ན་སའི་ཀལ་ལབ་བར་ཁོ་ཡོད། དེ་བཏང་ནི་ལས་ཡིན་པ། ཨ་ནི་ཁར་བསམ་སི་ལབ་བས། ད་བུ་མོ་མཛེས་མ་འདི་མདུན་ལ་ཤོ་ཁེ་ཤི་འོ་བསམ་ས་ཅི་རྫུ་ཉམས་བསྟན་ངོ་བསམ་སི། རྫུན་མ་མ་ར་དངོས་གནས་ར། ད་དངོས་གནས་རེད་ད། ད་འདི་ཡོད་ད་ཉི་མ་འདི། དངོས་གནས། ད་ནི་ཁ་ལ་ན་དེ་ང་ཚོས་དེ་ག་ཡ་དེ་འདི་གང་ན་ཁ་ལ་ད། འདི་གང་ན་ཁར་རྒྱབ་རེད་མདུན་ད་བཀྲ་མི་ཅི་ཤ། ཨ་ནི་ངས་རྒྱབ་དེ་ད་བྷི་རེག་བཀག་དགོས་བསམ་ད་ཁར་ཅི་ན་ངས་བཀག་དེ་ཁར་ཅི་མདུན་དེ་བཀག་འདུག་ཨ་ཡ། ཁོ་མདུན་ལ། ཁོ་ཁར་ཅི་མདུན་ཁོ་ད་ཁོ་ཡར་ལ་ཐོག་ག་དེ་མདུན་ལ་ཅིག་རྒྱག་སོང་ཀུན་ཅུན་དེ་ན་ད། ངོ་ཚ་ཟེར། ངོ་ཤི་མ་ཤ་ད་བེ་དུ་གོམ་པ་སྐོར་རྒྱག་ཐུབ་མེད་ད་དེ་ང་ཁ་ཅི་weirdest moment ཡིན་གྱི་རེད་ད། ཨ་ནི། ད་ངའི་ཁ་ཅིག་weirdest moment ག་རེ་འདུག་ལབ་ག་ང་དྲན་པ་ཡོད་སྲིད་ང་ད་ནི་གད་མོ་ཤོར། ཉི་མ་གཅིག་ང་གཉིས་ཚོང་ཁང་གཅིག་ལ་འགྲོ་ཡིན་ར། ང་ལ་ཨ་བོ་ང་ཇོ་ལ་རྫུན་མ་འགྲོ་རྗེས་ཨ། འོ་འདི་ང་ལ་གུ་ཅི་ག་ཅིག་ཇོ་ལ་རྫུན་མ་ཅིག་ཡོད་རེད་ཡ། ང་ཇོ་ག་ལ་བར་ད་ང་ཡང་བྷི་རན་ཌི་འོ་ད་དེ་འདྲས་ཀྱི་ཆུ་ནས་ཉོས་མེད་ནས་ཅི་སྙིང་རྗེ་མོ་འདུག་ཨ་ནི་ངས་འོ་འདི་ཉི་མ་ལྡི་ལི་ནས་ཉོས་ཡ། གུ་ཅི་གི་ཇོ་ལ་རྫུན་མ་འགྲོ་དེ་ཉོས། ང་གཉིས་ཚོང་ཁང་ད་ལྟ་ང་ཚོ་སྦེང་ལོར་ཡིན་པ་ཡིན་ན་ཕི་ནིགས་མོལ་ལ་ང་གཉིས་ཉི་མ་གཅིག་ཚོང་ཁང་གཅིག་ནང་འགྲོ་ར། ཚོང་ཁང་ཤུགས་ཆེན་པོ་རེད། འདི་ཚོང་ཁང་དེ་བྷི་རན་ཌི་ཤུགས་ཆེན་པོ་ཅིག་རེད། ཚོང་ཁང་དེ་ནང་འགྲོ་ཅ་ལག་འགྲོ་ས་ད་དེ་མེ་རམ་ལགས་ང་ཁྱོའི་ཇོ་ལ་ཡོད་སྙིང་རྗེ་མོ་མཐོང་སོང་ལགས། ག་ཚོད་སྤྲད་ཡིན་ལགས། ད་ང་ག་ལའོ་རེད་ཤི། ང་ཡོད་ད་ལ་ད་མ་ཤེས་འདི་འགྲོ་ཞིག་ལྷག་སི་ཡ། ད་ང་ངས་ག་ལ་ཡིན་ན་དེ་དེ་བསམ་པ། ག་རེ་ཁྱོད་གིཕ་ཊི་ཡིན་ཟེར་མེད། ཨ་ལེ་འོ་ནི་ང་ལ་དྭགས་མ་ཤེས། ང་གོང་དངོས་གནས་གུ་ཅི་ག་ཅི་སྒོར་མོ་ག་ཚོད་ཡིན་མིན་འདི་ནི་ང་ཧ་གོ་མེད་ར་དེ་འདྲས། ཨ་ནི་ངས་ག་ལ་རེད། ང་གྲོགས་མོ་ཡི་རྔན་པ་སྤྲད་ལེ། ང་གོང་ཧ་གོ་མེད། ང་གྲོགས་མོ་རྔན་པ་སྤྲད་ལེ་ཡ་ཅོ་རེད། འོ་འདི་ད་བི་ཡར་ཌི་རེད་ཤག་འདི་ནས་ཇོ་ལ་འདི་ཁྱེར་བར་ཉོ་ད་བ་བཞག་ཞིང་། འོ་འདི་བྱེད་ར། འདི་བསྟན་འཛིན་མཚོ་སྐྱིད་ཡ་ཅིག་དྲི་བ་འདི་བྱེད་ར། ཨ་ནི། པད་མ་ཐུབ་སྟོབས་ལབ་འདུག་ར། དགོངས་དག་ད་མིང་ཀློག་སྟངས་ནོར་ཡོད་ན་མིང་ནོར་ད་མེད་བསམ། པད་མ་ཐུབ་སྟོབས་ཀྱིས་ཨ་ནི་དང་པོ་སྔོན་ལ་ཨ་ནི་ང་གཉིས་ལ་འདི་སྤྲད་པའི་ཐུགས་རྗེ་ཆེ་གནང་ཟེར་ར། ང་གཉིས་ཡ་ཅིག་དྲི་བ་ག་རེ་འདུག་ལབ་ན། What made you guys to start the vlog and what advice you give to the people who wants to start? ད་ཧ་གོ་སོང་། ང་རང་གཉིས་ཨ་ནི་ད་ལྟ་བརྙན་ཐུང་བཟོ་ཡས་ཅིག་ཡོད་ར། ད་ཡུ་ཊུབ་ནང་བརྙན་ཐུང་བཟོ་ཡས་དེ་ཨ་ནི་ག་རེ་བྱས་ནས་བཟོས་ཡིན་ཟེར། འགྱོད་པ་རྒྱུ་མཚན་གཙོ་བོ་ག་རེ་བྱས་ནས་བཟོས་ཡིན་ཟེར་བ། ཨ་ནི་ཁྱེད་རང་གཉིས་ཀྱིས་ད་ད་ལྟ་བོད་པ་ནང་ལོགས་ལ་བརྙན་ཐུང་བཟོ་མཁན་མང་པོ་ཅིག་སླེབས་ཀྱི་འདུག་འགོ་བཙུགས་ནས། ད་འོ་འདི་ཚོ་ལ་བསླབ་བྱ་གཙོ་བོ་འདྲ་ཅིག་ག་རེ་ཡོད། ད་ལ་ལ། ད་དེ་དང་པོ་ག་འདྲ་ཞིག་འགོ་བཙུགས་ཡིན་ལ་དེ་སི་ནམ་ཐུག་འདྲ་ཞིག་རྒྱག་ན་ཡག་པོ་ཡོད། ད་ཁ་ཅིག་ལ་ན་འགོ་བཙུགས་དུས་ནི་ང་རེད་ལ། ད་ཅི། འགོ་བཙུགས་སྐབས་ད་ནི་འགོ་འགོ་ད་ག་ལ། འགོ་བཙུགས་སྐབས་དང་འགོ་ལེན་ཚང་མ་མོ་ཁི་ལེ། འོན་ཏེ་ད་གཙོ་བོ་འགྲོ་དེ་ཨ་ནི་ང་རང་གཉིས་འགོ་བཙུགས་མཁན་དང་པོ་དེ་ག་རེ་ལབ་ན་ང་གཉིས་འཆར་གཞི་དང་དམིགས་ཡུལ་དེ་སྔོན་མ་ནས་ཡོད་རེད། དྲང་པོ་བྱས་ན་ལོ་གཅིག་སྔོན་ནས་ང་རང་གཉིས་དེ་འདྲའི་འགོ་བཙུགས་དགོས་བསམ་ཟེར་བ། ང་གཉིས་ཡང་འགོ་བཙུགས་མཁན་ལ་ད་ང་གཉིས་ལ་ད་ཨའི་ཌི་ཡ་ལབ་ན་ད་ཨིམ་པི་རེས་ཆགས་ཡ་དེ་ལབ་ན་ང་གཉིས་སྤྱིར་བཏང་ནས་མི་མང་པོ་གིས་ཡུ་ཊུབ་ལྟ་ཡོད་ར། དམིགས་བསལ་གྱི་ཕྱི་རྒྱལ་ནང་ལོགས་ལ་ཡོད་རྒྱུ་ཡུ་ཊུབ་དེ་འདྲའི་ཁ་ཤས་དངོས་གནས་དཔེ་སྙིང་རྗེ་མོ་འདྲ་སྟོན་གི་འདུག་དེ་ཚོ་འདྲ་ལྟ་བྱས་ནས་ད་ དེ་དུས་ངས་བོད་པ་ནང་ལོགས་ལ་ཡུ་ཊུབ་དེ་འདྲ་མང་པོ་མེད་བསམས་ར། ཡོད་མ་རེད་ཕལ་ཆེར། ཨ་ནི་མེད་དུས་ཙམ་པ་ད་ང་རང་གཉིས་འགོ་བཙུགས་དགོས་བཙུགས་དགོས་བཙུགས་དགོས་འགྲོ་བསམ། ཡང་ང་གཉིས་གཅིག་པོ་གཅིག་རྐྱང་ང་དངོས་གནས་བསམས་སོང་ར། ཁེམ་ར་གཅིག་དགོས་འདུག་ཁེམ་ར་གཅིག་དགོས་འདུག་དེ་འདྲས་བསམ་ནས་ལྷག་ལོ་གཅིག་ལྷག་སོང་ར། ལོ་གཅིག་དེ་འདྲས། ཨ་ནི་མཇུག་ནས་ག་ལེ་ག་ལེ་ཨ་ནི་ང་གཉིས་དང་ཤོས་འགོ་བཙུགས་མཁན་དེ་ད་ང་ག་རེ་བསམས་སོང་ལབ་ན། ད་ང་གཉིས་ཡང་འགོ་བཙུགས་མཁན་དེ་བཙུགས་དགོས་བཙུགས་དགོས་བསམ་ནས་བཙུགས་མ་ཐུབ་དེ་འདྲས་འགྲོ་རྗེས་ང་གཉིས་ལས་ཀ་ཡོད་ར། ཡང་མ་བྲེལ་བ་དེ་འདྲས་འགྲོ་བྱས་ནས་ལྷག་སོང་ར། ཨ་ནི་མཇུག་ནས་ག་རེ་བྱས་སོང་ལབ་ན། ང་སྤྱིར་བཏང་ནས་ང་ཚོ་ད་རྒྱ་གར་ལ་ཡོད་རྒྱུ་ཡིན་པ་ཡིན་ན་ཧ་གོ་གི་རེད། ང་ཚོ་RC་དེ་དེ་དྲ་རྒྱ་བརྒྱུད་ནས་ཡར་མར་དེ་བྱེད་ཡོད་རྒྱུ་དེ་བཟོས་སོང་བ། ལོ་ཁ་ཤས་ཤིག་སྔོན་ནས་དེ་བཟོས་ནས་བྱས་ནས་ཡང་མི་མང་པོ་ཅིག་དཀའ་ངལ་འཕྲད་ཡོད་རེད་ར། ང་གཉིས་ནི་RC་དེ་དྲ་རྒྱ་བརྒྱུད་ནས་བཟོས་པ་ནས་བྱས་ད་ལྟ་བར་དུ་ང་རང་ཉིད་རང་བྱས་དེ་ཡིན་རེད་བ། སོ་སོ། ཨ་ནི་མི་ཁ་ཤས་ཡང་དེ་འདྲས་མི་བཟོ་མཁན་དེ་འདྲས་ལ་འགྲོ་སྒོར་མོ་500 600 400་དེ་འདྲས་དཔེ་སྤྲད་ནས་སོ་སོ་གལ་ཆེ་མོ་གོ་ཕར་ཕྱོགས་རང་གིས་དེ་འདྲས་བྱེད་བཞག་གི་འདུག་དེ་ལས་ཀ་དེ་སོ་སོས་བྱེད་ཐུབ་པའི་ལས་སླ་པོ་རེད་འདུག་ར། འོ་འདི་འདྲའི་འགྲོ་བྱས་ནས་ཡང་བོད་པ་མང་པོ་ཅིག་ཨ་ནི་དང་པོ་ང་རང་ནང་ཁུལ་ཡོད་རྒྱུ་འགྲོ་ཅིག་ར། ནང་ཁུལ་དེ་ཚོ་ལ་ཡར་མར་དེ་འདྲའི་སྐད་ཆ་འགྲོ་བྱུང་། ཡར་མར་ལབ། ཡར་མར་དེ་འདྲའི་འབྲེལ་བ་འགྲོ་བྱུང་། དེ་འདྲ་བྱུང་། མཇུག་ནས་ཡང་དངོས་གནས་མི་དེའི་བརྒྱུད་ནས་རོགས་པ་ཡི་རོགས་པ་བརྒྱུད་ནས་དེ་འདྲའི་དཀའ་ངལ་མང་པོ་ཡོད་རྒྱུ་འགྲོ། ད་ང་མཇུག་ལ་ང་རང་གཉིས་འབྲེལ་བ་འགྲོ་བྱས། ད་ངས་འདི་དེ་འདྲས་ཅིག་དྲ་རྒྱ་ཅིག་ནང་བླུག་ཐུབ་ན་ར། མི་མང་པོ་ཅིག་ཕན་ཐོགས་ས་རེད། ད་དེ་འདྲས་བསམ་ནས་ཨ་ནི་ང་གཉིས་དང་པོ་RC་ག་ཅིག་རྒྱང་ཐང་འགྲོ་ཅིག་ཨོན་ལའིན་འདི་ཚང་མ་འགྲོ་ཅིག་ང་གཉིས་བླུག་འདི་ཅིག་ད་ག་ལེ་ག་ལེ་དུས་ཚོད་འགྲོ་བྱུང་། འདི་བྱེད་དུས་ཙམ་པ་ང་རང་ཉིད་ག་ཅིག་ད་བརྙན་ཐུང་བླུག་གི་ག་ལེ་ག་ལེ་འགོ་བཙུགས་ཡིན་ར། ཨ་ནི་མཉམ་དུ་ད་ང་རང་ཉིད་དམིགས་ཡུལ་དང་ཞོར་ལ་ཨ་ནི་ང་གཉིས་ད་ཡང་RC་ཐོག་ལ་ཡིན་མ་ནས་རེད། ཨ་ནི་ལས་ཀ་གཞན་པ་ཡིན་དེ་གལ་སྲིད་ཨོན་ལའིན་འགྲོ་བྱུང་བ་ཡིན་ན། འོ་འདི་ད་ང་རང་བོད་པ་དཀའ་ངལ་འཕྲད་མཁན་ཡོད་པ་ཡོད་པ་ན་དེ་ཚོ་ལ་མ་ཧ་གོ་ཡ་ཆེད་དུ་ཕན་ཐོགས་ཡ་ཆེད་དུ་ང་གཉིས་ཨ་ནི་འདི་དེ་འདྲའི་འགྲོ་གཙོ་བོ་བྱས་ནས་ང་གཉིས་འགོ་བཙུགས་ཡིན་ར། བརྙན་ཐུང་བཟོ་ཡ་འགོ་བཙུགས་ཡིན། ད་ང་གཉིས་ད་ལྟ་བརྙན་ཐུང་བཟོ་ཡ་རང་འགོ་བཙུགས་ནས་ཕལ་ཆེར་ཟླ་བ་6་7་ལྷག་འགྲོ་འདུག་ར། ཟླ་བ་7་འགྲོ་རྒྱུ་གཙོ་བོ་འགྲོ་འདུག་ད། ཟླ་བ་7་འགྲོ་འདུག་ད། ད་ལྟ་ཡུ་ཊུབ་གསར་པ་སླེབས་མཁན་ཡོད་ར། ད་ང་ནི་གལ་ད་ལ་ཡ་མེད། ང་རང་ཉིད་གསར་པ་འགྲོ་ཅིག་རེད་ར། ཟླ་བ་7་ལ་ན་ད་རྙིང་པ་ཞུས་ད་མ་རེད། གསར་པ་འགྲོ་ཅིག་རེད། ང་གཉིས་བརྙན་ཐུང་མང་པོ་ད་ལྟ་འདི་ད་ལྟ་ཅིག་ཟླ་བ་2་དུས་ཚོད་དེ་བརྙན་ཐུང་མང་པོ་ཅིག་བཟོ་ཐུབ་སོང་མ། ནམ་རྒྱུན་དུ་བརྙན་ཐུང་ཉི་མ་ཉི་མ་ད་ཅིག་དེ་འདྲས་བཟོ་ཐུབ་མི་འདུག་ང་རང་ཉིད་ར། ཨ་ནི་ད་ད་ལྟ་མི་གསར་པ་སླེབས་མཁན་ཚོ་ལ་བསླབ་བྱ་གཙོ་བོ་འགྲོ་ཅིག་ག་རེ་ཡོད་ལབ་ན་ཁྱོད་ལབ་ཡོད། ད་གཙོ་བོ་དེ་ག་རེ་ལབ་ཡོད་ལབ་ན། མགོ་མ་བཙུགས་སྔོན་ལ་སོ་སོ་གིས་ད་ཆུ་ཚོད་ཐུང་ཐུང་ཅིག་ལ་བསམ་བློ་མ་བཏང་བྱས། ཨ་ནི་ཕུགས་རྒྱང་རིང་པོ་ཞིག་ལ་བསམ་བློ་བཏང་། དཔེ་གལ་ཆེན་པོ་རེད། ག་ཅི་ན་ན་དེ་ཁྱོད་འགོ་བཙུགས་སྐབས་སུ་ནི་ཕུགས་རྒྱང་རིང་པོ་དེ་ལ་དེ་ཁྱེད་རང་གི་དོན་དག་དེ་སྒྲུབ་ཡ་ཤོར་ར་ཡ། དེ་ལ་སྒྲུབ་ཡ་ལ་ལམ་ཁ་ག་རེ་འགྲོ་ཞིག་འགྲོ་དགོས་འདུག་དེ་བྱས་ནས་འགོ་བཙུགས་ཡ་བྱས་ནས་འགོ་བཙུགས་སྐབས་སུ་གཅིག་ཡོད་ཨ། ཅ་ལག་དེ་མི་འདུག་དེ་མི་འདུག་དེ་འདུག་དེ་འདུག་དེ་འདྲ་ལབ་དགོས་ཏེ་དེ་འདྲ་ལྟ་དགོས་ཡ་ཞིག་མ་རེད་ཤག་ནས་དེང་སང་ད་མི་མང་པོ་ལ་ཨ་ནི་ལག་ཐོགས་ཁ་པར་དེ་འདྲ་མང་པོ་འདུག་ཨ། ཡ་གི་ལག་ཐོགས་ཁ་པར་ཡག་པོ་ཞིག་ན་དེ་ནང་ནས་བཟོ་ཤེས་ན་ནི་འགྲིག་གི་འདུག་ར། སོ་སོ་དགོས་ཡ་ཞིག་མི་འདུག་ཁ་ལོ་རེད། བཟོ་ཡ་གི་ཁན་ཊེན་འདི་ཡག་པོ་ཡོད་ན་ད། ག་རེ་ཡིན་ན་སོ་སོ་དངོས་གནས་འཆར་གཞི་ཅིག་ཡག་པོ་ཡོད་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་ཀེམ་ར་དགོས་ཡ་དང་ཨ་འདི་ཅིག་རྫིག་པོ་འདི་དགོས་མི་འདུག་ར། བྱུང་ན་ཡག་ཤོས་རེད། ད་སོ་སོ་ག་ཅིག་དངོས་གནས་བི་ཌི་ཡོ་ག་རེ་ཡིན་ན་ཡག་ག་གཙང་ང་ཡོད་རེད། ཡག་ག་ཡོད་རེད། བྱུང་ན་ཡག་ཤོས་རེད། ད་གལ་སྲིད་སོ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 ་གནས་སྟངས་ལ་དཔག་ཡོད་བྱུང་གི་མེད་ན་མི་འདུག་བསམ་ནས་ཕར་མ་བསྡད་པ་བྱེད་ར། ཨ་ནི་སོ་སོ་ལ་ཁན་ཊེན་འདི་ཡག་པོ་ཡོད་པ་ཡིན་ན་ཨ་ནི་སོ་སོ་ཁ་པར་ཡོད་པ་ར། ཁ་པར་བརྒྱུད་ནས་ལེན་ད་ཨ་ནི་འདི་ལ་ག་ལེ་ག་ལེ་ག་ལེ་ཡར་རྒྱས་བཏང་ན་དེ་བས་ཀྱང་སོ་སོ་ད་མེ་མོ་རི་ཆེ་ར། སོ་སོ་དཀའ་ལས་བརྒྱབ་པའི་གི་འབྲས་བུ་ཅིག་ཐོན་སླེབས་ཀྱི་རེད་ལ་ཡིན་ར། འོ་འདི་གཙོ་བོ་འགྲོ་རེད་ཤག་ད་ད་ལྟ་འགོ་བཙུགས་དེ་ཉིན་ཚོད་ལ་ད་ང་གཉིས་ཞུས་རྙིང་པ་མ་རེད། ད་ཡིན་ནའི་ད་ང་རང་ཉིད་ཉམས་མྱོང་དང་ང་རང་ཉིད་ཀྱི་བསམ་ཚུལ་འགྲོ་ཅིག་ཡིན་ར། འོ་འདི་ཁྱེད་རང་ལ་འོ་འདི་པད་མ་དུས་ཐོབ་འདི་རྗེས་དྲི་བ་སུ་རེད་དོ་ལབ་ན་ཨ་ནི་སྒྲོལ་མ་སངས་རྒྱས་རེད་ཤག་ར། སངས་རྒྱས། སྒྲོལ་མ་སངས་རྒྱས་ཀྱིས་ག་རེ་ལབ་ཡོད་དོ་ལབ་ན། Your apartment is quite big and how much is the rent per month? It's a very secret. དེ་མ་ནས་ད་ང་གཉིས་ཨ་པར་མེན་ཊི་ནི་འདི་མ་རེད། ང་རང་གཉིས་ཁང་པ་ཨིན་ཌི་བི་ཇུ་ཨལ་ཁང་པ་བྱས། བིལ་ཌིང་བྱས། ཨ་ནི་བིལ་ཌིང་འདི་ནི་ང་གཉིས་ཕ་ལོར་གཅིག་རེད་བ། ད་ང་ཚོ་ཁང་པ་གཅིག་དེ་འདྲས་གཅིག་གླ་བཞག་ཡོད་རེད། དེ་ས་དེ་གསར་རྒྱག་པོ་མེན་རོཌ་དེ་ཡིན་པ་ཆ་བཞག་བྱས་རྗེས། ཨ་ནི་ཁང་པ་དེ་ག་ལ་ན་བེཌ་རུམ་ཞོ་ར། ཨ་ནི་ང་གཉིས་བསྡད་ས་དེ་ཉལ་ཁང་གཉིས་ཡོད་རྒྱུ་དེ་རེད། ད་ཡང་ 2BHK་ལ་དེ་རེད་ར། ཉལ་ཁང་གཉིས། གསང་སྤྱོད་གཉིས། ཨ་ནི་ཐབ་ཚང་ལོགས་ཀ་ཨ་ནི་འདི་བསྡད་ས་ཅིག་ཡོད་ར། འོ་འདི་ལ་ང་གཉིས་ད་ཟླ་བ་ལ་17000་སྤྲད་དགོས་རེད། འོ་འདི་རེད་ཤག་འོ་འདི་སྒྲོལ་མ་རང་གི་དྲི་བ་བྱས། ཨ་ནི་འདི་རྗེས་ལ་ག་རེ་འདུག་ལབ་ན། བསྟན་འཛིན་ཚེ་དབྱངས། བསྟན་འཛིན་ཚེ་དབྱངས་ཀྱིས་ཨ་ནི་ཡང་དྲི་བ་སྔོན་ནས་གང་ལ་ང་ཚོས་ལན་རྒྱབ་པ་ནང་བཞིན་དྲི་བ་བསྐུར་ཤག How do you guys met and who is your best YouTuber from Tibetan Vlog ལབ་ཤག How you guys met ལབ་དེ་ང་གཉིས་ལ་གང་ལ་ལན་རྒྱག་ཚར་བ་བྱས་ར། ཚར་བ་བྱས། ཨ་ནི་བོད་པའི་ནང་ལོགས་ནས་བརྙན་ཐུང་བཟོ་མཁན་ཨ་ནི་དགའ་ཤོས། ད་ཁྱེད་རང་དགའ་ཤོས་སུ་ཡིན་ལ་ད་དེ་ངས་ལན་རྒྱག་ང་མང་ཆེ་ཡུ་ཊུབ་ཡུ་ཊུབ་ལྟད་མོ་ལྟ་གི་ཡོད། ཨོ་དེ་གི་བོད་པ་མི་མང་པོ་ཡུ་ཊུབ་ང་ལྟ་གི་ཡོད། ཚང་མ་ཡག་པོ་འདུག་དངོས་གནས་ཡག་པོ་འདུག་ད་དམིགས་བསལ་གྱི་དེ་ལ་དགའ་བོ་ཡོད་ལ་དེ་ན་ང་དེ་ལ་ ང་དངོས་གནས་ང་གཉིས་མེད། དངོས་གནས་མེད། ཁ་ཅིག་ན་ད་དེ་བོད་པ་ཚང་མ་དེ་ཀོན་ཊེན་ཚང་མ་ནི་མ་འདྲ་མ་འདྲ་ཡིན་ཙང་ཨ་ནི་དམིགས་བསལ་གྱི་ད་འདི་དེ་ལ་དགའ་བོ་ཡོད་དེ་ན་ཀྱེ་ལ་དེ་མི་འདུག་ཚང་མ་དེ་ཀོན་ཊེན་མ་འདྲ་མ་འདྲ་རེད་འདུག་ཡ་ནི། མི་མང་པོ་ཀོན་ཊེན་མ་འདྲ་མ་འདྲ་མང་པོ་འདུག་དེ་གི་ ཚང་མ་འདུག་ཡག་པོ་འདུག་ཚང་མ་ཡག་པོ་འདུག་བཟོ་མཁན་སུ་བཟོ་མཁན་ཡིན་པ་ཡིན་ན་ཚང་མ་ཡི་དཔེ་ཡག་པོ་བཟོ་འདུག་ཨ་ནི་མུ་མཐུད་ནས་བཟོ་རོགས་གནང་ཟེར་བ། ད་རང་། ཨ་ནི་འདིའི་རྗེས་ལ། ཨ་ནི་ཕ་རའི་ཌེ་ཕེ་རི་ལ་ཞིག་འདུག་ར། ཕ་རའི་ཌེ་ཕེ་རི་གིས་ང་གཉིས་གཉིས་ལ་ཨ་ནི་ད་ཡི་གེ་སྙིང་རྗེ་མོ་ཞུས་བྲིས་ཤག་དེ་ཡང་ཀློག་ཐུབ་ཡ་མི་འདུག་དཔེ་མང་པོ་འདུག་ར། ཨ་ནི་ཕ་རའི་ཌེ་ཕེ་རི་ལ་ཐུགས་རྗེ་ཆེ་གནང་ཟེར་ར། ང་གཉིས་ལ་དེ་འདྲའི་རྒྱབ་སྐྱོར་སྤྲད་པ་ལ། ཨ་ནི་ཁྱེད་རང་གི་དྲི་བ་དེ་ལ་ན། What kind of job you guys do ལ་དེ་ང་གཉིས་སྔོན་ནས་ཡ་གང་ནས་འགྲེལ་བཤད་རྒྱག་ཚར་ཡིན། ཐུགས་རྗེ་ཆེ། ཨ་ནི་ད་ཚེ་རིང་ཆོས་གྲགས་ལ་འདུག་ཚེ་རིང་ཆོས་གྲགས་ཀྱིས་ང་གཉིས་ལ་ག་རེ་དྲི་བ་བསྐུར་འདུག་ལབ་ན། ཨ་ནི་ཐུགས་རྗེ་ཆེ་གནང་། ང་གཉིས་བདེ་བོ་བདེ་རྐྱང་ཡིན། ཁྱེད་རང་བདེ་བོ་ཡིན་པའི་རེ་བ་ཡོད་ཟེར་ར། ང་ཁོ་ག་རེ་དྲི་བ་བསྐུར་འདུག་ང་གཉིས་ཡ་ཅིག་ད་ཆུང་དུས་ག་ཅིག་མེ་མོ་རི་ཅིག་ལབ་ད་ལ་ཤི་ད། ཅིག་ལབ་ད་ལ་ཟེར། ད་ངས་ལབ་དགོས་ར། ངས་ཆུང་དུས་མེ་མོ་རི་ག་རེ་ལབ་དགོས་ཡ། ཨ་ནི་ང་ཚོ་མང་ཆེ་ད་ཞིང་པ་དང་འབྲོག་པ་རེད། མཉམ་དུ་རུ་ཅིག་ནི་ད་ང་ཚོ་བསྡད་ས་མང་ཆེ་ད་འབྲོག་པ་དང་ཤུགས་ཆེན་པོ་འདྲ་མང་པོ་རེད་ད། ཨ་ནི་ང་ཆུང་ཆུང་སྐབས་སུ་ཁ་ཅིག་ལབ་དགོས་ཡ། སྣབས་ཐུག་ཅིག་ཆུ། ཨ་ནི་ང་ཚོ་སྤུན་ནི་སྤུ་གུ་ཚོ་ཚོ་ཁ་ཅིག་ན་ཌའི་པར་ཡོད་མ་ར་ཡ། ཌའི་པར་མེད་ན་ཁ་ཅིག་གོས་ཐུང་རེད་དེ་ར་ཡ། ཨ་ནི་ཁ་ཅིག་གི་སི་ཀེ་ཊིང་ཅིག་འོ་དེ་ནི་དེ་ངའི་ཆའིལ་ཧུཌ་མེ་མོ་རི་རེད། འོ་དེ་འདྲ་རེད། ང་ད་བོད་ལ་ཡོད་དུས་ཆུང་ཆུང་སྐབས་སུ་ང་ཚོ་ད་འཁྱག་ཤུབས་གློད་ལབ་ཡི་ར། ད་ཁྱོད་ལ་ཡ་དེ་འཁྱག་ཤུབས་གློད་ཡ་འགྲོ་དེ་རེད། ང་ཚོ་འཁྱག་ཤུབས་གློད་ཡ་ལ་ད་ད་ལྟ་ཁ་ལོག་འཁྱག་ཤུབས་གློད་ཡ་ལ་ཡང་གོས་ལོག་ལོགས་ཀ་གློད་ཡ་ལོགས་ཀ་འགྲོ་ད་ཡོད་མ་རེད། ད་ང་ཚོ་ཡིན་མ་ལྷམ་གོག་ཅིག་རེད་པ་འགྲོ་ཅིག་བྱུང་ན་འགྲོ་འདི་གང་ལ་ཆོམ་ཡང་མེད་ན་ང་ཚོ་ཞིང་ཁ་དང་ཅིག་དེ་ས་འབྲུ་གེ་ག་ཅིག་ཅིག་འདུག་ཨ། ཁ་ལ་ཁེམ། ཁེམ་དེ་ཡོད་ན་འགྲོ་གོ་རེད། མ་ཡི་འོག་བར་དུ་སླེབས་ན་འགྲོ་གོ་རེད། རྐུབ་ལ་ཏིང་ངེ་བྱས་ན་འགྲོ་གོ་རེད། ད་དེ་འདྲའི་འགྲོ་འཁྱག་ཤུབས་གློད་ཡ་ད་དེ་འགྲོ་རེད་ཤག་ང་ཚོ་སློབ་གྲྭ་ལ་མར་རྒྱ་གར་ལ་སློབ་གྲྭ་སླེབས་དུས་ཙམ་པ་ད་མེ་མོ་རི་ཡང་རྩེད་མོ་རྩེ་མང་པོ་བྱུང་ཡ། ད་སྤུ་གུ་ཆུང་ཆུང་རྩེ་དེ་འདྲའི་འགྲོ་གཅིག་པ་རེད། ད་ང་ཚོ་གལ་སྲིད་ཊི་སི་ཝི་ལ་འཚར་ལོངས་བྱུང་ཡོད་ན་ཊི་སི་ཝི་རྩེད་མོ་མང་པོ་འགྲོ་ཅང་གཅིག་ཡོད་ཡ། ད་ང་འདི་རང་རེད་མེ་མོ་རི་ལ། མཐའ་མ་འགྲོ་དེ་ཨ་ནི་མཐའ་མ་ད་དྲི་བ་ཐུང་ཐུང་གཉིས་འདུག་ར། དང་པོ་གཅིག་ག་རེ་འདུག་ལབ་པ་ད་དེ་མི་མང་པོ་གཅིག་གིས་དྲི་བ་བསྐུར་ཤག་དེ་ལན་གཅིག་ཆུང་དུས་ཀྱི་མཉམ་དུ་བརྒྱབ་བཞག་ན་འགྲིག་ཤག་ར། ད་ཕིའུ་ཅར་པི་ལན་ག་རེ་ཡོད་ལ། ད་མ་འོངས་པར་འཆར་གཞི་འགྲོ་ད་དེ་འདྲ་མང་པོ་ཡོད་ལ། ད་ཡོད་འཆར་གཞི་ཚང་མ་འགྲིག་བཞག་ཡོད། ཨ་ནི་ག་རེ་ག་རེ་ཡིན་མིན་དེ་ཚང་མ་བཤད་ཐུབ་ཡ་མ་རེད་ཤག་ཨ་ནི་ཁྱེད་རང་ང་ཚོ་བརྙན་ཐུང་དེ་མུ་མཐུད་ནས་གཟིགས་བསྡད་ན་ནི་ཧ་གོ་འགྲོ་གི་རེད་ས། ཨ་ནི་ད་དྲི་བ་མཐའ་མ་འདི་ག་རེ་ཤག་ལབ་ན། ཨ་ནི་ཏེ་སྐོ་ཨ་ད་ཡང་ང་མིང་འདི་འཚོལ་དགོས་ར། ད་མི་མང་པོ་ཅིག་གིས་ཨ་ནི་མོ་རང་མཉམ་དུ་ང་མོ་རང་མཉམ་དུ་ཡོད་ལབ་ནས་མང་པོ་ཅིག་གིས་ལབ་ཤག་ར། Talk about something your ex, both of you ལབ། ང་གཉིས་ཆ་གི་ད་ཨེགས། ཨེགས་ལབ་ན་ past relationship ར། ད་ང་གཉིས་སྔོན་མ་ད་ག་ལབ་རེད། འབྲེལ་བ་བྱུང་རྒྱུ། མི་འབྲེལ་བ་བྱུང་རྒྱུ། དགའ་རོགས་ད་ལབ་མེད། དགའ་རོགས་འདྲ་མ་རེད། ལབ་བྱས་ལབ་དང་པོ། Talk about your past. Past རེད། Past. ང་གཉིས་ཆ་ཧ་གོ་རེད་མ་གཉིས་ཆ། Past དེ་ང་འདི་ལ་11་12་སྐབས་སུ་མི་མཉམ་དུ་ད་ག་ལ་ད་ཅིག་ཅིག་ད་འབྲེལ་བ་ནི་ཆུང་རེད། ཨ་ནི་འདི་ལ་12་ཚར་ནས་ནི་ཟླ་བ་གཉིས་གསུམ་དེ་ནས་ནི་ད་ག་ལ་ད་མུ་མཐུད་ནས་འགྲོ་ཐུབ་ཡོད་མ་རེད། ད་ལ་དེ་སློབ་གྲྭ་ལ་འགྲོ་སྐབས་ཁ་ཅིག་ན་ན་ཐག་རིང་དྲགས་ར་ཡ། ང་ཅེ་ནའི་ལ་ཀོ་ལེཇ་འགྲོ་ར་ཐག་རིང་དྲགས། འོ་ཏུག་ཅིག་ད་ལ་ད་མཐའ་མ་དེ་ནི་ད་ག་ལ་ད་དེ་ཅིག་ཁ་བྲལ་ནི་ང་བེ་ཏོ་ཀོ་ར་ལོ་གཉིས། ལོ་གཉིས་ད་ལོ་གཉིས་སུ་རང་ག་ང་ཁར་ཅིག་རེད། སིང་གལ་ལ་དེ་ད་དེ་གི་ནི་བསོད་ནམས་ལེ་རེད། ཨོ་ཁེ། ཚ་ཚ། ཚ་ཚ། བསོད་ནམས་སློབ་གྲྭ་ནང་ལོགས་དགའ་བོ་ཡིན་ལ་མིན་ལ་འགྲོ་གི་ཡོད་རེད་ཡོད། ཡིན་ནའི་ང་དགའ་བོ་རྩིས་མེད་ད་དེ་ཚོ་ད། ལ་ཡོད་ད། ང་དགའ་བོ་རྩིས་མེད། དངོས་གནས་རྩིས་མེད། དྲང་པོ་བྱས་ན། ད་ཡིན་ལ་མིན་ལ་ནི་ I love you འགྲོ་དེ་འདྲས་ནི་འབྲེལ་ཡ་ཁོ་རང་མི་འདུག་ཡ་དེ་དུས་ད། ཡིན་ནའི་ཡིན་ལ་མིན་ལ་འགྲོ་ད་ཡོད་གཅིག་གཉིས་འགྲོ་ད་ཡོད། ད་ཨེ་འགྲོ་རེད་ཤག་སློབ་གྲྭ་སྐབས་སུ་ཨེ་འདྲས་སློབ་གྲྭ་ཁ་ཅིག་ཅིག་ཆེད་ལས་བེད་ལས་འགྲོ་བྱ་དེ་འདྲས་འགྲོ་ཅིག་ད་ཡོད་རེད་ཡོད། གཅིག་གཉིས་འགྲོ་ད་ཡོད། ད་ཡིན་ལ་མིན་ལ་འགྲོ་ཅིག་རེད་ཡོད། གཞན་པ་ཨེ་འདྲས་འགྲོ་གི་མེད། ཨ་ནི་སློབ་གྲྭ་ཐོན་པའི་རྗེས་ནི་ང་སྦྱང་ཡ་ཐུག་ས་ནི་མུ་མཐུད་ནས་ཡིན། ཨོ་ཡ། ད་དེ་རིང་དངོས་གནས་དྲང་གནས་ད་ ད་རིང་དྲི་བ་ཚང་མ་གི་ལན་དེ་འདྲའི་འགྲོ་རེད་ཤག་ཨ་ནི་གལ་སྲིད་ཁྱེད་རང་ཁ་ཤས་ཀྱི་དྲི་བ་ལན་ཐེབས་མེད་པ་ཡིན་ན་དགོངས་དག་ད་ཡང་ཡུན་དཔེ་བརྙན་ཐུང་དཔེ་རིང་པོ་ཆགས་ཡི་འདུག་དེ་ང་གཉིས་གང་དུས་དུས་འགྲོ་ཅིག་བཟོས་ཤག་ཡིན་ར། མཐའ་མ་དེ་ལ་ཡང་བརྙན་ཐུང་དཔེ་རིང་པོ་ཆགས་ཡི་འདུག་ཡང་མང་པོ་མི་མང་པོ་དེ་འདྲའི་བརྙན་ཐུང་རིང་པོ་ལྟ་སྙིང་བྲོ་མ་རེད། ཨ་ནི་ལྟ་ཐུབ་མ་རེད། འོ་འདི་གི་ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ང་རང་ངོས་ནས་གང་ཐུབ་ཐུབ་ཁྱེད་ཚང་མ་ལ་ལན་བརྒྱབ་ཡོད། ད་དུང་དྲི་བ་དང་དོགས་པ་ཡོད་ན་ཨ་ནི། རྗེས་མ་ནས། མུ་མཐུད་ནས་འདུག་བྱེད་པ། རྗེས་མ་ནས་ཨ་ནི། དྲི་བ་དང་དོགས་པ་ལབ་ན་ག་ལ་བར་ད་ཡང་སོ་སོ་ངོས་ནས་ད་དུང་ཧ་གོ་འདོད་ཡོད་ན་ང་ཚོ་ལ་དྲི་བ་བཞག་བཞག་ང་ཚོ་གི་དུས་ཚོད་ག་དུས་བྱུང་ན་དེའི་བར་དུ་དེ་ལ་ཡང་ཁ་ཐུག་ལན་རྒྱག་དགོས་བྱུང་ན་ལན་རྒྱབ་ཡས་ཡིན་རོ། ཨ་ནི་ངས་དེང་གི་ལགས་སོ་ཨ་ནི་འགོ་བཙུགས་དུས་ནས་ཁྱེད་རང་མུ་མཐུད་ནས་ལྟ་བསྡད་པ་ན་མཐའ་མ་དེ་ལ་ཨ་ནི་ཁྱབ་བསྒྲགས་ཤུགས་ཆེན་པོ་བརྗོད་ཡོད་ལགས་སོ། ད་དུང་ལྟ་བསྡད་ཡོད་པ་ཡིན་ན་ཨ་ནི་ཁྱབ་བསྒྲགས་འདི་ལྟ་ཡ་རག་གི་རེད། ཚང་མ་ལ། ཁྱབ་བསྒྲགས་འདི་ལགས་ད་ནི་མ་ལགས་ར། དེ་ནི་མ་ལགས། ཡ་ཡ་ད་ང་གཉིས་བརྙན་ཐུང་མུ་མཐུད་ནས་ལྟ་རོགས་གནང་། ང་གཉིས་ཁྱབ་བསྒྲགས་ཤུགས་ཆེན་པོ་ཅིག་བྱེད་ཡ་ཡོད། ཁོ་རང་རྣམ་པ་ཚོ་ཨ་ནི་སྐུ་མཁྱེན་བརྙན་ཐུང་མུ་མཐུད་ནས་ལྟ་རོགས་གནང་། ང་རང་གཉིས་ཀྱི་འཆར་གཞི་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་ཟེར་བ། ཨ་ནི་ཚང་མ་ལ་མུ་མཐུད་ལྟ་རོགས་གནང་། ང་གཉིས་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། དམར་མོ་ཅིག་འདུག་སབ་སི་ཀ་རའིབ་ལ་དེ་དུས་མདུན་དེ་ལ། མདུན་ལ་དམར་མོ་ཅིག་མདུན་དེ་དམར་མོ་སབ་སི་ཀ་རའིབ་ལ། ནེམ་འདྲ། ཅི་ཅི་ནེམ་འདྲ་དངུལ་སྤྲོད་མ་རེད། ནེམ་འདྲ་ག་ཡོད་མ་རེད། ང་ཚོ་གི་ག་དུས་ཡིན་ན་བརྙན་ཐུང་བླུགས་དུས་ཁྱེད་རང་མཐོང་ཡ་རག་གི་རེད་བས། ཨེ་འདྲ་རེད་ཤག་ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ་གནང་། ང་གཉིས་ལ་རྒྱབ་སྐྱོར་སྤྲད་པ་ལ། ཨ་ནི་མཇུག་མ་ལེ་ཚན་ལ་སྒོ་ནས་མཇལ་ཡོང་། ཚང་མ་ལོ་ད་རིང་བརྙན་ཐུང་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་མཇུག་མ་ལ་བརྙན་ཐུང་གང་ཡག་ཡག་ཅིག་གང་ཡག་ཡག་ཅིག་མུ་མཐུད་ནས་ད་སྟོན་ཡས་ཀྱི་ཐབས་ཤེས་བྱེད་ཡོང་། ང་རང་གཉིས་ངོས་ནས་ག་དུས་སྟོང་པ་བྱུང་ན་ར། ད་ང་གཉིས་ལ་འཆར་གཞི་དེ་ཨ་ནི་གང་ཡག་ཡག་བསྟན་ཐུབ་ང་གཉིས་དེ། ད་ཚང་མ་མ་ལབ། བྱེད་ཀྱི་ཡོད་ད། ཨ་ནི་དེ་ང་དེ་རྐུབ་ཐུག་ལ་དྲི་བ་བཏང་ཆོག་ཅིག་ད་ང་ཚོ་ད་ལྟ་སྦེང་ལོར་གྱི་རྒྱ་གར་ལ་དེ་ཚང་མ་ལ་ནི་གཞུང་གི་ཁར་ཅིག་ན་ཨ་ནི་དེ་ཁ་ལོ་ད་ལྷོད་ཡངས་དེ་བཏང་གི་འདུག་ཡ། ཨ་ནི་ད། འདི་དང་རྗེས་མ་ཡག་འགྲོ་སོང་ན་ད། ཨ་ནི་དེ་རྗེས་ནས་ཡང་ང་གཉིས་བརྙན་ཐུང་ཁ་བཟོ་ཡ་གི་ཡང་དེ་ཅིག་བཟོ་སྟངས་ཤིག་ར་དེ་ཅིག་ད། བརྒྱུད་ལམ་འདི་ང་རང་གཉིས་འགྱུར་བ་ཞིག་བཏང་ཡིན། འགྱུར་བ་བཏང་ད་ཤུགས་ཆེན་པོ་མ་ལབ་ད་དེ་འདྲ་རེད། དེ་མིན་འགྱུར་བ་བཏང་སྲིད་ཀྱི་རེད་རེད་མ་རེད། ཡིན་ན་ད་འགྱུར་བ་བཏང་ན་རེད་མ་བཏང་ན་རེད། ད་ང་གཉིས་འདི་ག་ལ་ད་དེ་བརྙན་ཐུང་ད་བཟོ་ཡ་ཡིན་ཤག་ཅེས། ཡིན་ན་ཡང་རང་ཚོ་ཚང་མ་ཡིན་ང་ཚོ་ཚང་མ་དེ། རྗེས་མ་དེ་གི་དེ་ད་ཚང་མ་ཕྱི་ལོགས་ཡར་མར་འགྲོ་ཆོག་ཅེས། ཨ་ནི་གནས་སྟངས་ཚང་མ་ཡག་འགྲོ་སོང་ན། སྦེང་ལོར་ཕྱོགས་ལ་ཁ་རི་ཞིག་ལྟ་སྙིང་བྲོ་གི་འདུག་འདི་ལྟ་སྙིང་བྲོ་གི་འདུག་འདི་ལྟ་སྙིང་བྲོ་གི་འདུག་ལ་རྐྱང་ཅིག་ད་ང་གཉིས་རྒྱུག་རྐྱང་ཅིག་ཡ་འོ་ད། ཨ་ནི་དེ་རྗེས་ནས་ག་འདྲ་འདྲ་ཞིག་ན་རང་ཚོ་ལྟ་སྙིང་བྲོ་གི་འདུག་དེའི་འོག་ལ་ལབ་རྐྱང་ཅིག་ཡ། ཨ་ནི་ང་གཉིས་དེ་སྒང་ལ་རྒྱུག་རྐྱང་བྱེད་དགོས། ཨ་ནི་ནང་མི་ཚང་མ་ལ་ཨ་ནི་ལྕགས་པོ་བྱེད། ཨ་ནི་ད་ངའི་ངོས་ནས་དེ་འདྲ་ཞིག་ཡིན། ད་བསོད་ནམས་ལགས་ཞིག་ལབ་ཡོད་ན། མེད་མེད་མེད། ཨ་ནི་ཚང་མ་ལ་ལྕགས་པོ་གནང་། ཐུགས་རྗེ་ཆེ་གནང་། མཇུག་མ་ལེ་ཚན་ལ་སྒོ་ནས་མཇལ་ཡོང་། མུ་མཐུད་ནས། ཐུགས་རྗེ་ཆེ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་བ་ཊན་འདི་ནམ་ཐིག་ལ་བྱེད། ཨ་ནི་ཏྲིང་ལ་བྱེད། ཨ་ནི་ཚར་ད། རྒྱབ་སྐྱོར་བྱེད་རོགས་བྱེད། དྲིན་ཅན་རོགས། ལགས་སོ།